ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། བོད་དོན་གླེང་སྟེགས་ཁང་ནང་བཞུགས་པའི་ཨ་ནི་འདས་པ་དང་ད་ལྟའི་སྐབས་ལ་ཨ་ནི་ཅིག་སོ་སོ་མི་རིགས་དང་སོ་སོ་མི་རིགས་ཀྱི་རིག་གཞུང་ལ་སྐུ་ལས་གནང་ནས་ད་ཅིག་ཞར་དང་ཞོར་ལ་འོ་ཅིག་ཚོགས་པ་འདི་གི་བོད་དོན་གླེང་སྟེགས་ཁང་གི་ཨ་ནི་ཅིག་ང་རང་ཚོ་གི་བོད་ཀྱི་ཆབ་སྲིད་ཡིན་ནའི་རེད། ཨ་ནི་ཅིག་ནང་དོན་ནང་ཆོས་རིག་པ་ཡིན་ནའི་རེད། གསོ་བ་རིག་པ་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་འཕྲོད་བསྟེན་སྤྱི་ཚོགས་ཀྱི་འཕྲོད་བསྟེན་ཡིན་ནའི་རེད། ཨ་ནི་བརྡ་སྤྲོད་ཀྱི་བསྟན་བཅོས་སྒང་ལ་ཡིན་ནའི་རེད། དེ་ཚོའི་སྒང་ལ་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཅིག་མ་སྐུལ་དང་བླངས་ཀྱིས་རྣམ་པ་ཚོ་གིས་ད་སྐབས་དང་པོ་ནས་ད་ལྟ་བར་དུ་ཕྱག་ལས་གནང་མཁན་ཡོད་དོ་ཅོག་ལ་གུས་པས་ཐོག་མར་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་གི་ཡོད། ད་ག་ནང་བཞིན་ཨ་ནི་འདི་ལ་ཆ་ཤས་ད་ཅིག་ཤེས་མཁན་ཚོ་གིས་ཨ་ནི་འདི་ལ་ཆ་ཤས་དེ་བཞེས་ནས་ཨ་ནི་སོ་སོ་གི་རྣམ་དཔྱོད་ཀྱི་རྩལ་མི་འདྲ་བའི་དབང་གིས་འདི་ནས་མར་མི་མང་ལ་འོ་ཅིག་གང་ཤེས་པ་དེ་མར་བུམ་པ་གང་བྱོའི་ཚུལ་དུ་གནང་བ་འདི་ལ་ཡང་གུས་པས་དངོས་གནས་ཀྱི་འདས་པ་ནས་ད་ལྟ་བར་དུ་འདི་ལ་ཅིག་ལམ་སྟོན་གནང་མཁན་ཚང་མ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། ཨ་ནི་ད་ང་ལ་ཁ་སང་ད་དགེ་བཤེས་ལགས་ཀྱིས་ཨ་ནི་བོད་དོན་གླེང་སྟེགས་ཁང་ནང་ལ་ཁྱེད་རང་གིས་འཕྲོད་བསྟེན་གྱི་ལམ་སྟོན་བྱེད་དགོས་རེད། འོ་འདི་འདྲས་བཀའ་གནང་སོང་། དེ་འདྲ་སོང་ཙང་ད་ཨ་ནི་རྣམ་པ་ཚོས་སྐུ་ལས་ཞེ་དྲག་སྐྱོན་གྱི་ཡོད་རེད། ད་ལྟ་ཉག་ཕྲ་བའི་དུས་ཚོད་འདི་ལ་ཨ་ནི་ཡང་ང་ཚོ་ཤེས་མཁན་ཚོ་གིས་མེད་ཟེར་ལབ་པ་ཡིན་ནའི་ཁོ་བདེ་པོ་ཁྱོན་ནས་མི་འདུག་རྣམ་པ་ཚོས་ཅིག་སེམས་ཤུགས་ཆག་ཡག་གི་རྐྱེན་བྱེད་ཡག་གི་ཉེན་ཁ་ཞིག་དེ་འདྲ་མཐོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་སོ་སོ་གི་དུས་ཚོད་ཁོམ་རུང་མ་ཁོམ་རུང་ཁོ་ལ་དུས་ཚོད་ཅིག་བཏོན་ནས། དུས་ཚོད་བཏོན་ཟེར་ཡག་དེ་སྤྱིར་བཏང་གི་ད་དུས་ཚོད་མི་ཚང་མ་དུས་ཚོད་དེ་དཀོན་པོ་འདུག་བཤད་བསྡད་ཀྱི་ཡོད་རེད་དེ། དུས་ཚོད་འདི་ལ་ང་ཚོ་རང་གིས་ཕར་སྟངས་འཛིན་བྱས་པ་ཡིན་ན་དུས་ཚོད་དེ་བཏོན་མི་ཐུབ་པ་ཅིག་རྩ་བ་རང་ནས་ཡོད་མ་རེད། དུས་ཚོད་འདི་གིས་ང་ཚོ་ཚུར་ཁ་ལོ་བསྒྱུར་བའི་དུས་ཚོད་སླེབས་སོང་ན་ད་དེ་དུས་དངོས་གནས་ཀྱི་དཀའ་ལས་ཁག་པོ་ཆགས་ཡོད་རེད། དེ་འདྲ་སོང་ཙང་སོ་སོའི་ངོས་ནས་ནི་དུས་ཚོད་འདི་བཏོན་ནས་ཨ་ནི་ད་འདིའི་ནང་ལོགས་ལ་རྣམ་པ་ཚོ་ལ་ཐུགས་ཕན་གསོ་ཡག་དང་རྣམ་པ་ཚོ་གི་སེམས་ཤུགས་འདི་ལ་ཡག་ཅིག་སྐྱེ་ཡག་གི་ཆེད་དུ་གུས་པས་དེ་བཅར་བ་ཡིན། ད་ང་ཞུ་ཞུ་ཅིག་དེ་འདྲའི་གང་མཚན་སྙན་གྲགས་ཡོད་པ་དེ་འདྲའི་མ་རེད་དེ། ཡིན་ནའི་སོ་སོ་གི་ད་བར་ཉམས་མྱོང་གང་བྱུང་བ། ཨ་ནི་ལྷག་པར་དུ་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་ནང་ལོགས་ལ་ཨ་ནི་ན་ཚ་དེ་ཚོའི་སྒང་ལ་ག་འདྲས་ཡོད་མེད། འོ་དེ་ཚོའི་ཅིག་ཕྲ་ལ་ཕྲན་བུ་ཞིག་མ་ཆ་ཚང་མ་སོང་ནས་ཆབ་ཤག་ལྟ་བུ་ཅིག་རྣམ་པ་ཚོ་ལ་ཕུལ་ཐུབ་པ་ཡིན་ན་ཏན་ཏན་རྣམ་པ་ཚོ་གི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་གལ་ཆེ་ཤོས་གཅིག་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་གི་གཞོན་སྐྱེས་དངོས་གནས་ཀྱི་ཅིག་གནས་ལུགས་ཤེས་མཁན། ཨ་ནི་ཅིག་ལྷག་བསམ་ཡོད་པ། ཨ་ནི་ཡང་ཅིག་ཕ་རོལ་པོའི་ཕྱི་རོལ་པའི་ཟེར་དགོས་རེད་པས། ཕྱི་ལུགས་ཀྱི་ཟེར་ནའི་རེད། ནུབ་ཕྱོགས་ཀྱི་ལྟ་བ་རྐྱང་རྐྱང་ལ་ཡིད་སུ་འབྲང་འགྲོ་མཁན་མ་ཡིན་པ། ནུབ་ལུགས་དང་གནའ་དེང་ང་རང་ཚོ་བོད་ཀྱི་དེ་གཉིས་ཀ་ཟུང་དུ་འབྲེལ་ནས་ཁྲིད་ཐུབ་མཁན་གྱི་ཅིག་སློབ་སྦྱོང་ག་འདྲའི་བྱེད་མཁན་ཡོད་པ་ཡིན་ནའི་དེ་ཚོའི་རིགས་ལ་སློབ་སྦྱོང་བྱས་པ་དང་། ཨ་ནི་ཅིག་དངོས་གནས་མདུན་ལ་ཐོན་ཐུབ་མཁན་ཡོད་པ་ཡིན་ན་དེ་ཚོའི་རིགས་ལ་ངེས་པར་དུ་ང་རང་ཚོ་སྤྱི་ཚོགས་ག་པར་ཡིན་ནའི་སྡིངས་ཆ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་འདྲ་སོང་ཙང་ཨ་ནི་ད་རེས་ཀྱི་རྣམ་པ་ཚོས་གུས་པ་ལ་འདི་འདྲའི་གི་ཆ་འཇོག་ཅིག་དང་མཐོང་ཅིག་གནང་ནས་གོ་སྐབས་འདི་འདྲའི་གནང་བ་འདི་ལ་གུས་པས་སེམས་དབུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཨ་ནི་ད་དེ་རིང་དུས་ཚོད་དེ་འདིར་མ་ཏོག་ཙམ་ནར་འགྱངས་བྱུང་སོང་། ད་གོང་དེ་ལ་དགེ་བཤེས་ལགས་གསུངས་པ་ནང་བཞིན་ཨ་ནི་ང་ཚོ་ཚང་མ་ད་གཞན་དབང་སྟབས་བསྟུན་ཡིན་དུས་ད་ནས་ཏོག་ཙམ་དཀའ་ངལ་ཡོང་བསྡད་ཀྱི་འདུག་ད་ཁ་སང་དགེ་བཤེས་ལགས་ཀྱིས་ཨ་ནི་ད་ན་ཚ་ག་རེའི་སྐོར་ལ་བཤད་ན་ཡག་ག་ཡོད་རེད་གསུངས་བསྡད་ཀྱི་འདུག་ད་ངས་དེང་སང་གི་འདི་བོད་ཕྱི་ནང་གི་མིའི་སྤྱི་ཚོགས་ཀྱི་གནས་སྟངས་འདི་དང་འཛམ་བུ་གླིང་གི་ཨ་ནི་ཅིག་འཕྲོད་བསྟེན་གྱི་གནས་སྟངས་འདི་ལ་བལྟས་ཡོང་དུས་ཙ་ནས་ཨ་ནི་ཅིག་མ་འོངས་པ་ལ་ཟེར་ནའི་རེད། ད་ལྟ་ཟེར་ནའི་རེད། གང་ལྟར་ཡང་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨིན་ཇིའི་སྐད་ལ་ཡིན་ན་ཌའི་བི་ཊིས་ཟེར་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་པས་ཨ་ནི་ཟ་ཁུ་གཅིན་སྙི་འདི་སྒང་ལ་ཅིག་བཤད་ཐུབ་པ་ཡིན་ན་ཏན་ཏན་ཨ་ནི་མི་མང་པོ་ཅིག་ལ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་དེ་རིང་ད་ཅིག་རྣམ་པ་ཚོ་ལ་མར་ཞུ་ཡག་གི་བརྗོད་གཞི་གཙོ་བོ་དེ་ཨ་ནི་ང་རང་ཚོ་བོད་པའི་ཐ་སྙད་ལ་ཟ་ཁུ་གཅིན་སྙིའི་ན་ཚ་ཟེར་ཡ་དེ་རེད། ཟ་ཁུ་གཅིན་སྙིའི་ན་ཚ། ཨིན་སྐད་དུ་ཌའི་བི་ཊིས་ཟེར་ཡ་དེ་རེད། དེ་འདྲ་སོང་ཙང་ད་འདི་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བོད་ནས་ཡིན་ནའི་རེད། ང་རང་ཚོ་བཙན་བྱོལ་ནང་ལོགས་ཡིན་ནའི་རེད། ད་གང་ཚ་ཞུ་མཁན་མི་མང་པོ་ཅིག་གིས་བོད་ཀྱི་ཐ་སྙད་ལ་དོ་སྣང་མ་གནང་བྱས་རེད་བ། ཨ་ནི་འདི་ལ་མིང་སྣ་མིན་སྣ་ཚོགས་ཤིག་བཏགས་ཡོང་འདུག་ད་འདི་ང་ཚོའི་དགྲ་གིས་ང་ཚོའི་རིག་གཞུང་དོ་ཕོག་བཏང་བ་ལས། ང་རང་ཚོ་གིས་མ་ཤེས་པའི་དབང་གིས་མིང་འདྲ་མི་འདྲ་བཏགས་པ། ཤེས་བཞིན་དུ་རང་གི་འདོད་དོན་སྒྲུབ་ཡག་ཆེད་དུ་མིང་འདྲ་མི་འདྲ་བཏགས་པ་འདི། ང་ཚོའི་རིག་གཞུང་འདི་ལ་ཉེན་ཁ་ཆེ་ཤོས་དེ་རེད། ཚབས་ཆེ་ཤོས་དེ་རེད། ང་རང་ཚོ་མ་སོང་ནས་ཤིང་ཏོག་གཅིག་གི་ནང་ལོགས་ལ་ཤིང་ཏོག་གཅིག་རུལ་བསྡད་ཡོད་ན་ཅིག་ཤིང་ཏོག་ཚང་མ་འཕྲོ་བརླག་འགྲོ་གི་རེད་ཟེར་ཡོད་རེད་པ། འོ་འདི་དང་ཉེན་ཁ་ཆགས་ཡོད་རེད། དེ་འདྲ་སོང་ཙང་ད་ཟ་ཁུ་གཅིན་སྙི་ན་ཚ་འདི་ལ་ང་རང་ཚོ་བོད་པའི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཟ་ཁུ་གཅིན་སྙི་ཟེར་གསལ་པོ་ཞེ་པོ་གསུངས་བཞག་ཡོད་རེད། མེད་པ་མ་རེད། མེད་པ་ཡིན་ན་ཁག་མེད་རེད། རེད་བ། དེ་འདྲ་སོང་ཙང་ང་ཚོ་ལ་ཡོད་བཞིན་དུ་ཨ་ནི་ང་ཚོས་འདི་བེད་སྤྱོད་ཚུལ་བཞིན་དུ་མ་བཏང་བ་དང་ཡང་དག་པར་མ་བཏང་བ་འདི་ད་ང་ཚོ་དུས་རབས་འདི་གི་མི་གི་འགན་འཁྲི་མ་འཁྱེར་བ་ཅིག་ལ་ངོས་འཛིན་ཞུ་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ཐ་སྙད་ཟེར་ཡག་དེ་བོར་སོང་ན་ཨ་ནི་ནམ་ཞིག་དེའི་མི་རིགས་དེ་ལྐུགས་པ་ནང་བཞིན་ཆགས་འགྲོ་གི་རེད། དེ་འདྲ་སོང་ཙང་དེ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཡ་གཅིག་དང་། ཨ་ནི་གུས་པས་གོང་འདི་ལ་ད་ཅིག་གཡུ་ཐོག་ཡོན་ཏན་མགོན་པོའི་སྐུ་པར་ཞིག་ཕུལ་ཡོད། ད་ང་རང་ཚོ་བོད་མི་རིགས་ཟེར་ནའི་རེད། བོད་མི་རིགས་འདི་ལ་བོད་མི་རིགས་ཀྱི་རིག་གནས་ཆེ་བ་ལྔའི་ནང་གསེས་གསོ་བ་རིག་པ་ལ་དོན་གཉེར་བྱེད་མཁན་ཡོད་དོ་ཅོག་ལ་བཀའ་དྲིན་ཤིན་ཏུ་ཆེ་བ་དེ་གཡུ་ཐོག་ཡོན་ཏན་མགོན་པོ་རེད། གཡུ་ཐོག་ཡོན་ཏན་མགོན་པོ་ཡིན་དུས་ཙང་ནས་ཨ་ནི་ང་ཚོས་གཡུ་ཐོག་ཡོན་ཏན་མགོན་པོའི་བཀའ་དྲིན་དྲན་དགོས་ཡ་དང་ཁོང་གིས་བཀའ་ག་རེ་གནང་འདུག་འདི་ང་ཚོས་ལག་ལེན་བསྟར་དགོས་ཡ་འདི་གལ་ཆེན་པོ་རེད། དེང་སང་ང་རང་ཚོ་གི་ཨ་ནི་ཅིག་རྩ་བའི་སངས་རྒྱས་སྨན་བླ་གལ་ཆེན་པོ་རེད་དེ། སངས་རྒྱས་སྨན་བླ་ལས་གལ་ཆེ་དེ་ང་ཚོ་གཡུ་ཐོག་ཡོན་ཏན་མགོན་པོ་ཆགས་ཀྱི་ཡོད་དུས་ཙང་ནས་ང་ཚོས་གཡུ་ཐོག་ཡོན་ཏན་མགོན་པོའི་ལོ་རྒྱུས་ཤེས་དགོས་ཡ་དང་གཡུ་ཐོག་ཡོན་ཏན་མགོན་པོའི་བཀའ་དྲིན་ཤེས་དགོས་ཡ། གཡུ་ཐོག་ཡོན་ཏན་མགོན་པོས་ང་ཚོའི་སྤྱི་ཚོགས་ལ་བོད་མི་རིགས་ལ་ག་རེ་གནང་འདུག་ལག་རྟགས་ག་རེ་གནང་འདུག་འདི་ཡང་ཤེས་དགོས་ཡ་འདི་གལ་ཆེན་པོ་རེད། འདི་འདྲ་སོང་ཙང་ངས་གཡུ་ཐོག་ཡོན་ཏན་མགོན་པོའི་སྐུ་པར་ཕུལ་ཡ་འདི་རྒྱུ་མཚན་འདི་རེད། རྣམ་པ་ཚོ་མང་པོ་ཅིག་ཡང་ཁྱེད་ཚོ་སངས་རྒྱས་སྨན་བླ་སྐུ་པར་མ་བཏང་བྱས་གཡུ་ཐོག་སྐུ་པར་བཏང་ག་རེ་ཡིན་ན་བསམ་གྱི་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སོ་སོ་ལ་བཀའ་དྲིན་ཆེ་ཤོས་དེ་ང་ཚོས་བརྗེད་འགྲོ་ཡ་གི་ད་ཆོས་འཇིག་རྟེན་འཕྲོད་བསྟེན་ག་པར་ཡིན་ན་འདི་འདྲ་ཞིག་ངས་མཐོང་བསྡད་ཀྱི་འདུག་འདི་འདྲ་སོང་ཙང་ང་ཚོས་འདི་ཡིན་གཅིག་མིན་གཅིག་རྩ་བ་དེ་རྩ་བ་རང་ནས་དོར་རྒྱུ་མི་འདུག་འོ་དེ་གཅིག་ཞུ་ཡ་དང་། ཨ་ནི་ཟ་ཁུ་གཅིན་སྙི་ན་ཚ་ཟེར་ཡ་འདི་ལ་མང་པོ་གཅིག་གིས་ཀ་རའི་ན་ཚ་ཟེར་ཡ་དང་། ཁག་ཅིག་གིས་བོད་ནང་ལོགས་ནས་ཡང་ཅིག་ཕྱི་ལུགས་ཀྱི་སྨན་པ་དང་འོ་དེ་འདྲའི་ཁག་ཅིག་གིས་ཁྲག་མངར་འགྱུར་གྱི་ན་ཚ་ཟེར་ཡ་དང་། འོ་དེ་འདྲའི་གི་ཅིག་མིང་དངོས་གནས་ཁོ་རང་རིག་གཞུང་གི་ནང་ལོགས་ལ་མེད་པ་སོ་སོ་གི་གསར་གཏོད་ཀྱི་རྣམ་པ། ད་གསར་གཏོད་དེ་ཡང་ཡང་དག་པ་བྱས་ན་འགྲིག་གི་རེད་པ། མ་ཡིན་པ་ནོར་བཞག་ཀྱོག་འོ་འདི་འདྲའི་མང་པོ་ཞེ་པོ་ཅིག་བཏོན་ཡོང་གི་འདུག་དེ་འདྲ་སོང་ཙང་འདི་འདྲའི་རིགས་ཡིན་གཅིག་མིན་གཅིག་ཐུགས་གཟབ་གནང་དགོས་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ཅིག་དེབ་བཟོ་བསྡད་མཁན་དེབ་བྲིས་བསྡད་མཁན་མི་ཉུང་བ་ཞིག་གིས་ཨ་ནི་ང་ཚོ་བརྡ་ཆད་ཀྱི་ཚན་པ་མང་པོ་ཅིག་གིས་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་ནང་ལོགས་ལ་ཐ་སྙད་ག་རེ་ཡོད་མེད་ཁྱོན་ནས་རྩད་ཞིབ་དང་ཉམས་ཞིབ་མ་གནང་བྱས། འོ་ཅིག་སོ་སོ་རང་གི་རང་སྣང་གང་དྲན་མང་པོ་ཅིག་བྲིས་ཡོང་འདུག་ད་འདི་གིས་མ་འོངས་པའི་མི་རབས་གསར་པ་དེ་དག་ལ་ཕན་གྱི་རེད་པས་གནོད་ཀྱི་རེད་པས། འོ་འདི་ཡིན་གཅིག་མིན་གཅིག་ང་ཚོ་ཐུགས་ལ་བཞག་དགོས་འདུག་ར། ཐ་སྙད་མང་པོ་ཞེ་པོ་ཅིག་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་ནང་ལོགས་ལ་ཡོད་རེད། དེ་འདྲ་སོང་ཙང་བསྒྱུར་མི་དགོས། གསར་བཟོ་བྱེད་མི་དགོས། དེ་སོང་ཙང་རྣམ་པ་ཚོ་འདི་ཐུགས་ལ་བཞག་རོགས་གནང་ཟེར་དེ་རིང་དྲན་སྐུལ་དང་རེ་བ་འདི་ཞུ་འདོད་བྱུང་སོང་། ད་ཟ་ཁུ་གཅིན་སྙི་ཟེར་དུས་ད་ནི་ག་རེ་ལབ་དགོས་རེད་པས་ར། དང་པོ་ཟ་ཁུ་ཟེར་ཡ་དེ་རང་ཟ་ཁུ་གཅིན་སྙི་ཟེར་ཡ་ཁོ་རང་ཕར་ཚིག་འགྲེལ་ཕྲན་ཙམ་ཞུས། ཨ་ནི་ངས་དེ་ནས་མར་ཞུ་ཡ་འདི་གཙོ་བོ་ད་སྤྱི་ཚོགས་ཀྱི་གནས་བབ་རང་དང་མཐུན་པའི་ཐོག་ནས་མར་ཞུ་གི་ཡིན། ཡང་ཅིག་ཕར་གསོ་བ་རིག་པའི་གཞུང་ནང་ལོགས་ལ་ཞེ་པོ་ཅིག་སློབ་སྦྱོང་བྱེད་མཁན་ཚོ་ལ་ཕར་སློབ་ཚན་ཁྲིད་ཁྲིད་མ་ཡིན་པ་བྱས། སྤྱི་ཚོགས་ཀྱི་མི་མང་ལ་གཏམ་བཤད་བྱེད་ཡ་གོ་བདེ་པོ་ཡོང་ལམ་ནས་ཞུ་གི་ཡིན། ད་ཟ་ཁུ་གཅིན་སྙི་ཟེར་དུས་ད་ནི་ག་ལབ་དགོས་རེད། ཟ་ཁུ་ལབ་པ་ཡིན་ན། ད་གཅིན་སྙིའི་ན་ཚ་ཟ་ཁུ་གཅིན་སྙིའི་ན་ཚ་འདི་སྡུག་ཅག་ཆགས་ཡོང་དུས་ལོ་20 30་ཆགས་ཡོང་དུས་ད་ཨིན་ཇིའི་སྐད་དུ་མ་སོང་ནས་third stage ལབ་འདུག་དེང་སང་ན་ཚ་ལ་རིམ་པ་ཞིག་སླེབས་འདུག་འོ་ད་རིམ་པ་གསུམ་པ་ནང་ལ་སླེབས་ཡོང་དུས་ད་ནི་ཨ་ནི་ང་ཚོའི་གཟུགས་པོ་ལ་གཅིན་སྙི་ཐོར་པ་ལབ་ནས་ཐོན་ཡ་ཡོད་རེད། གཅིན་སྙི་ཐོར་པ་18་ཞེས་སྨན་གཞུང་ནང་ལོགས་ལ། འོ་འདི་ཁྲག་ནང་ལ་སླེབས་ཀྱི་ཡོད་རེད། ཆུ་སེར་ནང་ལ་ཤོར་གྱི་ཡོད་རེད། འདི་ལ་ཟ་ཁུ་ཨ་ནི་གཅིན་པ་ནང་ལ་ཐོན་གྱི་ཡོད་རེད། འདི་ཐོན་གྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཟ་ཁུ་ཟེར་གྱི་ཡོད་རེད། ན་ཚ་དེ་གི་མཐའ་མའི་བྱུང་རིམ་གྱི་རྟགས་ཤིག་ཡོད་རེད། འདི་ཡོང་དུས་ཙ་ནས་ཨ་ནི་ཕྱི་ལུགས་ཀྱི་སྨན་བཅོས་ཁག་པོ་ཡོད་རེད། འདི་ཚོའི་རིགས་ཀྱི་རེད་པ། ཨ་ནི་གཅིན་སྙི་ཟེར་ཡ་དེ་ཁོ་རང་གི་ནད་རྟགས་མི་འགྱུར་བའི་ནད་རྟགས་ཅིག་ཆགས་ཡོད་རེད། དེ་ཡིན་སོང་ཙང་དེ་ཟ་ཁུ་གཅིན་སྙི་ཐ་སྙད་དེ་འདྲ་ཟེར། ད་གཅིན་པའི་ནང་ལོགས་ལ་གཟུགས་པོ་གི་ཁམས་ཟགས་པ་དེ་ལ་ཟ་ཁུ། གཅིན་སྙི་ན་ཚ་གི་རྐྱེན་བྱས་ནས། གཅིན་སྙི་ན་ཚ་གི་རྐྱེན་བྱས་ནས་ཤ་པགས་ནང་ལོགས་ལ་ཟ་ཁུ། ཁྲག་དང་ཆུ་སེར་ནང་ལོགས་ལ་ཟ་ཁུ་ཤོར་ནས་ཨ་ནི་འབུར་ཏོག་སྣ་མིན་སྣ་ཚོགས་ཐོན་པ་འདི་ལ་ཟ་ཁུ། ད་གཅིན་སྙི་ཟེར་ཡ་དེ་ག་ལོ། གཅིན་སྙི་གཅིན་ཁ་སྙི་བ། འོ། གཅིན་ལམ་འདི་ཡང་ནས་ཡང་དུ་བྲོ་ཡ་དེ་ལ་གཅིན་སྙི་ཟེར་བ། ཟ་ཁུ་གཅིན་སྙི་ན་ཚ་དེ་སྡུག་ཅག་ཆགས་ཡོང་དུས་གཅིན་པ་དེ་ཡང་ཡང་བྲོ་ཡོང་གི་རེད། འོ་འདི་ལ་ཨ་ནི་ཟ་ཁུ་གཅིན་སྙི་ཟེར་མིང་འདི་འདྲ་ཞིག་བཏགས་ཡོད་རེད། དེ་འདྲ་སོང་ཙང་དང་པོ་ཚིག་གི་དོན་དག་དེ་རོབ་ཙམ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། འོ་དེ་གཅིག་ཆགས་བསྡད་ཡོད་རེད་བ། ད་འོ་ན་དེང་དུས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཀ་རའི་ན་ཚ། ཁྲག་མངར་འགྱུར་གྱི་ན་ཚ་ཟེར་ཡ་དེ་ནི་ཡང་དག་པ་ཞིག་རེད་པས། འདི་ལ་ཕར་བརྡར་ཤ་བཅད་པ་ཡིན་ན་ཨ་ནི་འདི་ཚིག་ཐ་སྙད་འདི་ཁུངས་ཐུབ་ཀྱི་རེད་པས་ལབ་ན། ཐུབ་ཡག་ཁོ་རང་ཡོད་མ་རེད། གཟུགས་པོའི་ནང་ལོགས་ལ་རང་ཆས་ནས་རང་བཞིན་ལྷན་སྐྱེས་ཀྱི་གཟུགས་པོའི་ནང་ལ་མངར་མོ་གི་ཆ་ཤས་དེ་དགོས་ཀྱི་ཡོད་རེད། རེད་བ། མངར་མོའི་གཟུགས་པོའི་ནང་ལ་མངར་མོ་དང་པོ་བད་ཀན་ཉག་གཅིག་དག་གིས་མྱགས་པ་ཅིག་རོ་མངར་ཟེར་དུས་ཙང་ནི་མངར་མོ་ཟེར་བ་རེད། མངར་མོ་དེ་ས་ཆུ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དང་པོ་རང་ནས་གཟུགས་པོའི་ནང་ལ་མངར་མོའི་ཆ་ཤས་དེ་མེད་པ་ཡིན་ན་མི་ལ་ན་ཚ་ཆགས་རེད། ཨ་ནི་མངར་མོ་མེད་པའི་ན་ཚ་ཟེར་ཡ་ཆགས་རེད། ད་ཨིན་ཇི་ཡིན་ན་ཐ་སྙད་བེད་སྤྱོད་བྱས་པ་ཡིན་ན་ཤུ་གར་ལོ་ལབ་ཀྱི་འདུག་འོ་འདི་ན་ཚ་ཆགས་ནི་ག་རེ་ཡོང་གི་རེད། འདར་སིལ་རྒྱག་ཡ་དང་དངངས་སྐྲག་སྐྱེ་ཡ་དང་རིལ་འགྲོ་ཡ་གི་དེ་འདྲའི་གི་ན་ཚ་དེ་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་ཁ་ལག་མ་ཟས་པར་གྲོད་ཁོག་སྟོང་པ་དཔེ་ཡུན་རིང་པོ་ལྷག་སོང་ན་མེ་དྲོད་ཆེན་པོ་དེ་ཚོས། མི་མེ་དྲོད་ཤུགས་ཆེན་པོ་དེ་ཚོ་ཡོད་མཁན་དེ་ཚོ་དྲངས་དེ་ཚོ་ཨ་ནི་གྲོད་ཁོག་ལྟོགས། སྐར་མ་20་30་རིང་གྲོད་ཁོག་ལྟོགས་ཡོང་དུས་ནས་གྲོད་ཁོག་གཡས་གཡོན་དེ་ནས་འདར་སིག་སིག་སེམས་དེ་ཡ་སྐྲག་སིང་སིང་དངངས་སྐྲག་སིག་སིག་བྱུང་དོ། འོ་འདི་ཨ་ནི་ཟ་ཁུ་གཅིན་སྙིའི་ནང་ལོགས་ལ་ཁ་ལག་མེད་པའི་དབང་གིས། ཟ་ཁུ་གཅིན་སྙི་ཟེར་ཕོ་བའི་ནང་ལོགས་ཁ་ལག་མེད་པའི་དབང་གིས་ཨ་ནི་མངར་མོའི་ཁམས་དེ་མར་ཟད་འགྲོ་གི་རེད། ཉུང་འགྲོ་ནས་ཁྲག་ནང་ལ་མངར་མོ་དེ་བཏང་ཐུབ་ཀྱི་མེད་དུས་ད་ནི་ཨ་ནི་དེའི་ནང་ལོགས་ནས་ད་ང་ཚོ་འབྱུང་བ་ལྔ་གི་ནང་ལོགས་ནས་ས་དང་ཆུ་གི་འབྱུང་བ་དེ་མར་ཉམས་འགྲོ་དུས་ད་ནི་མི་ལ་རང་བཞིན་རྟགས་འདི་འབྱུང་གི་རེད། དེ་འདྲ་སོང་ཙང་ཨ་ནི་མངར་མོའི་ན་ཚ་ལ་ནི་འགྲིག་མ་སོང་ཨ། ཀ་རའི་ན་ཚ་ལ་ནི་འགྲིག་མ་སོང་ཨ། འོ་ད་ག་ནང་བཞིན་ཁྲག་མངར་འགྱུར་ཟེར་གྱི་འདུག་ད་འོ་ན་ཁྲག་སྐྱུར་མོ་ག་འདྲས་ཡོད་རེད་པས་ད་བ། ཨ་ནི་ཁྲག་སྐྱུར་མོའི་ན་ཚ་ཟེར་ཡ་དེ་ཕྱི་ལུགས་ཀྱི་སྨན་པའི་ནང་ལ་བརྟག་དཔྱད་བྱས་ཡོད་རེད་པས། ད་འདི་བོད་ནས་བསྒྱུར་རྒྱུ་རེད། རྒྱ་མིས་འདི་ལ་糖尿病ལབ་ཀྱི་འདུག་འདི་ཕལ་ཆེར་སྒྲ་སྒྱུར་བྱས་ཡིན་ས་རེད། དེ་འདྲ་སོང་ཙང་ད་འདི་མ་རེད། ཁྲག་མངར་འགྱུར་གྱི་ན་ཚ་ཟེར་གྱི་ཡོད་མ་རེད། འདི་ལ་ཟ་ཁུ་གཅིན་སྙིའི་ན་ཚ་ཟེར་བ་རེད། ཨ་ནི་འོ་ན་ཁྲག་ཁོ་རང་ནང་ལ་དང་པོ་རང་ནས་རང་ཆས་ནས་མངར་མོ་ཞིག་ཡོད་པ་རེད་པས་ཡོད་མ་རེད་པས་དྲི་བ་བཏང་སོང་ན་ཡོད་རེད། ཨ་ནི་འོ་ན་ཁྲག་མངར་འགྱུར་ཟེར་ན་ག་རེ་ཟེར་དགོས་ལབ་སོང་ན་འགྲིག་མ་སོང་ཨ། ཨ་ནི་དེ་འོ་ན་ཁྲག་གི་ནང་ལོགས་ལ་ཡང་བསྐྱར་མངར་མོ་དེ་མཉམ་དུ་སྐྱུར་མོ་ཡང་ཡོད་རེད་པས་ལབ་སོང་ན་ད་འགྲིག་གི་རེད་པས། འོ་དེ་འདྲ་སོང་ཙང་དེ་འདྲའི་གི་ཐ་སྙད་དངོས་གནས་ཁོ་རང་དངོས་པོའི་གནས་ཡོད་དངོས་ཡོད་གནས་ཚུལ་དང་ལས་མ་མཐུན་པ། རང་གི་རིག་གཞུང་དང་མ་མཐུན་པ་དེ་འདྲའི་བེད་སྤྱོད་བྱས་པ་ཡིན་ན། འདི་དངོས་གནས་ཁོ་རང་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། འདི་གཅིག་ཐུགས་ལ་བཞག་དགོས་ཀྱི་ཡོད་རེད། ད་འོ་ན་ཟ་ཁུ་གཅིན་སྙིའི་ན་ཚ་དེ་ག་འདྲས་ཡོང་གི་རེད་པས་རོ། ཞུ་དུས་ཙམ་ད་དྲི་བ་ཚང་མ་འདི་སླེབས་ཡོད་རེད། ཟ་ཁུ་གཅིན་སྙིའི་ན་ཚ་ག་འདྲས་ཡོང་གི་རེད་པས་རོ། ད་ཟ་ཁུ་གཅིན་སྙིའི་ན་ཚ་དེ་འོ་ན་ཕྱི་ལུགས་ཀྱི་སྨན་པས་དེང་དུས་ནུབ་ལུགས་ཀྱི་སྨན་པས་ནི་ཟ་ཁུ་གཅིན་སྙིའི་ན་ཚ་དེ་མེད་ཚེ་ཁོ་རང་སྨན་ཟ་དགོས་རེད་ཟེར་ཡ་གི་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད་པས། ཁོང་ཚོ་གི་ནད་ཀྱི་རྒྱུ། ཟ་ཁུ་གཅིན་སྙིའི་ན་ཚ་ཟེར་མཁན་དེ་ག་རེ་བྱས་ནས་བྱུང་འདུག་གས། རྒྱུ་མཚན་གང་ལ་བརྟེན་ནས་ཁྲག་གི་ནང་ལ་མངར་མོ་དཔེར་ན་ནམ་རྒྱུན་དུ་མངར་མོ་གི་ཚད་དེ་50་དགོས་ཀྱི་ཡོད་པས་ན། འོ་ད་དེ་60་ཆགས་ཤག 60་དེ་རྒྱུ་མཚན་ག་ལ་བརྟེན་ནས་རྒྱུ་རྐྱེན་ག་ལ་བརྟེན་ནས་ཡོང་གི་འདུག་གས་འདི་ཁོང་ཚོ་ལྟ་ཤེས་ཀྱི་ཡོད་མ་རེད། ད་འདི་དོན་ལྔ་སྣོད་དྲུག་གི་འཁོར་རྒྱུག་གི་རྩ་འཁོར་གྱི་འཁོར་རྒྱུག་དང་དོན་ལྔ་སྣོད་དྲུག་གི་ཁོ་རང་སོ་སོའི་བྱེད་རྩོལ་གྱི་ནུས་པ་ཅིག་ཉམས་པའི་དབང་གིས་ཡོང་བསྡད་ཡོད། འདི་ཁོང་ཚོས་ངོས་འཛིན་ཐུབ་ཀྱི་ཡོད་ཐུབ་ཀྱི་མེད་པ་སོང་ཙང་ཕྱི་ལུགས་ཀྱི་སྨན་བཅོས་95%་ལ་མེད་ཚེ་ཁོ་རང་སྨན་ཟ་དགོས་ཡག་གི་རྒྱུ་མཚན་འདི་འདི་ལ་ཐུག་ཡོད་རེད། འདི་མཁྱེན་དགོས་པ་རེད། ད་འོ་ན་ང་ཚོ་བོད་ཀྱི་བོད་སྨན་གྱི་ལྟ་གྲུབ་བམ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་ལོགས་ལ་ཟ་ཁུ་གཅིན་སྙིའི་ན་ཚ་ཟེར་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་གནང་གི་ཡོད་རེད་པས་རོ། ད་འདི་དྭངས་མ་མ་ཞུ་བའི་ཁུངས་ལ། ཁོང་ནད་ཀུན་གྱི་རྒྱུ་ནི་མ་ཞུ་བ་གསུངས་པ་རེད། མ་ཞུ་བ་ཟེར་ན་ག་རེ་གསུངས་པ་རེད། ཁྱེད་རང་གི་རྒྱུན་ལྡན་གྱི་ཁ་ལག་ཟ་སྟངས་དང་འདུག་སྟངས་གཉིས་ལ་འབྲེལ་བ་ཆགས་ཡོད་རེད། རེད་བ། དེ་འདྲ་སོང་ཙང་ ཨ་ནི་ང་ཚོ་གི་རོ་དྲུག་རེད་བ། རོ་མངར་སྐྱུར་ཁ་ཚ་བསྐ་ལན་ཚྭ་རོ་དྲུག་རེད་བ། ད་རོ་དྲུག་འདི་གི་ཟས་ཀུན་ལ་རོ་དྲུག་གི་ནུས་པ་ཡོད་རེད། རོ་དྲུག་དེ་ག་འདྲས་ཞིག་དེ་ནས་མར་བཟས་པ་ཡིན་ནའི་ཨ་ནི་ཁྱེད་རང་གི་ཕོ་བ་གི་ནང་ལོགས་ལ་ཨ་ནི་རིམ་པས་འགྱུར་བ་བཏང་འགྲོ་གི་རེད། ག་འདྲས་འགྱུར་བ་བཏང་དགོས་རེད་ཞུས་པ་ཡིན་ན། དང་པོ་བད་ཀན་མྱག་བྱེད་དག་གིས་མྱག་པར་བྱེད། རོ་མངར་ལྦུ་བ་ཅན་གྱུར་བད་ཀན་སྐྱེད། བར་དུ་མཁྲིས་པ་འཇུ་བྱེད་ཀྱིས་ཞུ་བའི་རྣམ་པར་ཚ་བའི་རོ་སྐྱུར་མཁྲིས་པ་སྐྱེད། ཐ་མར་མེ་མྱག་རླུང་གི་དྭངས་སྙིགས་ཕྱེ། ཐ་མར་མེ་མྱག་རླུང་གི་དྭངས་སྙིགས་ཕྱེ་ནས་རོ་ཁ་དེ་ཡི་རླུང་སྐྱེད་འགྱུར་གསུངས་པ། རོ་བསྐ་ཟེར་བ། དེ་འདྲ་སོང་ཙང་ཉེས་པ་རླུང་མཁྲིས་བད་ཀན་གསུམ་དེ་ཕོ་བའི་འཇུ་བྱེད་རྣམ་པ་གསུམ་དང་འབྲེལ། འཇུ་བྱེད་རྣམ་པ་གསུམ་དེ་ཨ་ནི་ད་ཅིག་ཞུ་བའི་གནས་དེ་ཕོ་བ། ཞུ་དང་མ་ཞུའི་བར་དེ་རྒྱུ་མ། ཨ་ནི་ཞུ་ཚར་བའི་གནས་དེ་ལོང་། དེ་འདྲ་བཞག་ད་འདི་གྱད་ཀྱི་བརྒྱུད་རིམ་འདིའི་ནང་ལོགས་ལ་འོ་ད་ཅིག་དང་པོ་དང་རྐྱང་བད་ཀན་མྱག་བྱེད་དག་གིས་མྱག་པར་བྱེད། ཕོ་བ་ནང་ལོགས་ལ་མྱག་མྱག་བཟོས། ཁ་གི་མྱག་ཁ་གི་ཁོ་སོབ་སོབ་བཟོས། དུམ་བུ་དུམ་བུ་གཏུབ། དེ་ནས་མར་ཟས་མིད་པ་ལ་བཏང་། མིད་པ་ནས་ཕོ་བའི་ནང་ལོགས་ལ་ཡོད་པའི་ཨ་ནི་འཇུ་རྩི་འདི་གི་དང་མཉམ་དུ་ཨ་ནི་མ་གི་ནང་ལོགས་ཁོ་ང་ཚོ་མ་སོང་ནས་བག་ལེབ་མཁྲེགས་པོ་འདི་འདྲའི་ཇ་ནང་ལ་སྦང་བ་ནང་བཞིན་ཁོ་འདུར་ཡག་གི་ཆེད་དུ་ཕོ་བའི་ནང་ལོགས་ལ་བད་ཀན་མྱག་བྱེད་ཀྱིས་མྱག་པར་བྱེད་ཟེར་གོ། འདི་མྱག་ནས་མ་གི་ལ་དྲོད་འདི་གི་ཁོ་ད་དུ་དུ་བཟོས་ཡོང་དུས་ད་འདིའི་ནང་ལོགས་ལ་ཨ་ནི་མངར་མོ་གི་ནུས་པ་དང་ཨ་ནི་ལྦུ་བ་དེ་ཤུགས་ཆེན་པོ་ཞིག་སྐྱེ་གི་རེད། ཤུགས་ཆེ་དབང་གིས་གཙོ་བོའི་དབང་གིས་བཤད་དགོས་འདི། འདིའི་བར་འདི་ལ་འོ་ན་རོ་གཞན་སྐྱེ་གི་ཡོད་མ་རེད་ཟེར་ན་འདི་གསུང་གི་མ་རེད། རོ་སྐྱེ་གི་ཡོད་རེད་དེ། གཙོ་བོ་རོ་མངར་བ་དེ་ཤུགས་ཆེ་སྐྱེ་གི་ཡོད་རེད། དེ་ནས་མར་ཁོ་མར་རིམ་པས་རིམ་པས་མྱག་ཞུ་ལྡང་གསུམ་བྱས་ནས་ལོང་ཕོ་བ་ནས་རྒྱུ་མ་ལ་མར་བབས། རྒྱུ་མའི་གནས་ལ་བར་དུ་མཁྲིས་པ་འཇུ་བྱེད་ཀྱིས་ཞུ་བའི་རྣམ་པར་ཚ་བའི་རོ་སྐྱུར། དེ་ནས་མར་ད་ཕོ་བ་དང་མཁྲིས་པ་གཉིས་ད་དེ་རྒྱུ་མའི་ནང་ལོགས་གཉིས་ཀ་གི་ལས་ཀ་བྱས་ནས་ཨ་ནི་མཁྲིས་པ་གི་ལས་ཀ་བྱེད། ཞུ་ཟེར་གི་འདུག་བར་དུ་མཁྲིས་པ་འཇུ་བྱེད་ཀྱིས་ཞུ་ནས་རྣམ་པར་ཚ་བས། འོ་འདི་འདྲའི་གི་བརྒྱུད་རིམ་ཅིག་གང་ཁ་ཅིག་གིས་ཕོ་བ་ཁོ་རང་གི་ནང་ལོགས་ལ་འཇུ་བྱེད་མ་ལག་གི་འགྲེལ་བཤད་གསུམ་ཀ་རྒྱབ་ཡག་ཡོད་རེད། ཡང་འདི་ཕོ་བ། རྒྱུ་མ། ལོང་། འོ་འདི་ནས་མར་རིམ་པ་སོ་སོ་བྱས་ནས་འགྲེལ་བཤད་རྒྱག་ཡག་ཡོད་རེད། རེད་བ། འོ་འདི་སོང་ཙང་ཨ་ནི་གནད་དོན་འདི་ལ་ད་ཐུག་ཡོད་རེད། དེ་ཡིན་དུས་ད་ནི་ད་མ་ཞུ་བའི་དབང་གིས་ཨ་ནི་རིམ་པས་རིམ་པས་ད་གཙོ་བོ་དེ་ག་རེ་ཆགས་ཡོད་རེད། གཙོ་བོ་དེ་ཕོ་བའི་ནང་ལོགས་ལ་རྒྱུན་ལྡན་ང་རང་ཚོ་གི་ཁ་ལག་ག་རེ་བཟས་པ་ཡིན་ནའི་ཕོ་བའི་ཆ་གཉིས་ཟས་གཅིག་ཆ་གཅིག་སྐོམ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད་རེད། ཕོ་བ་དེ་དུམ་བུ་བཞི་ལ་བཏང་བའི་ཆ་གཉིས་ཨ་ནི་ཟས་རགས་པའི་སྣོད་ལ་བཞག་ས་ཆ་བཞག་ཆ་གཅིག་སྐོམ་གང་ཡང་རུང་བ་བརླན་གཤེར་གྱི་ཆ་བཞག་ཆ་གཅིག་སྟོང་པ་རླུང་གི་གནས་བཞག་འདི་བྱས་སོང་ན་ཁ་ལག་དེ་མ་གི་ནང་ལ་དུས་ཚོད་འཇུ་ཡག་ཁ་ལག་འཇུ་ཡག་དེ་ང་ཚོས་ཁ་ལག་ཚད་དང་རན་པ་ཅིག་ཟས་པ་ཡིན་ན་ཞོགས་ཀས་ཆུ་ཚོད་7་དང་ཕྱེད་ཀ་ལ་ཁ་ལག་ཟས་པ་ཡིན་ན་ཞོགས་ཇ་ཟས་པ་ཡིན་ན་ད་7་དང་ཕྱེད་ཀ་ནས་8་ཆ་9་ཆ་10 11 12 ཆུ་ཚོད་4་དང་ཕྱེད་ཀ་ལྔ་དྲུག་འོ་འདི་འདྲའི་ཅིག་ཕོ་བའི་ནང་ལོགས་ལ་ཁ་ལག་ཁོ་རང་མར་རིམ་པས་ཕྱིན་ནས་ཞུ་ཡག་གི་དུས་ཚོད་ཆུ་ཚོད་6 ཆུ་ཚོད་5་ད་མི་གི་སོ་སོའི་ཕོ་དྲོད་དང་ཁ་ལག་ཟས་ལ་རག་ལས་ཡོད་རེད། གང་ལྟར་ཆུ་ཚོད་6་དང་5་གི་བར་དུ་འདི་ལ་ཁ་ལག་ཞུ་ཡོང་གི་རེད། འོ་འདི་ནས་ཡང་ཉིན་གུང་ཁ་ལག་ཟ་དགོས། འོ་འདི་འདྲའི་ལ་བརྟེན་ནས་ཁ་ལག་ཟ་སྟངས་དང་འདི་འདྲའི་གི་སྟེང་ནས་འདི་ཞུ་དགོས་དུས་ཙ་ནས་ད་ང་ཚོས་ཁ་ལག་འདི་སྣ་མིན་སྣ་ཚོགས་ཟས་པ་ལ་བརྟེན་ནས་སྐབས་གཅིག་ལ་ཁ་ལག་ཞུ་ཡག་དེ་ཆུ་ཚོད་7་8་འགོར་ཡག་སྐབས་གཅིག་ལ་ཁ་ལག་མ་ཟ་བ་དེ་ཁ་ལག་ཉུང་ཉུང་ཟས་ནས་ཆུ་ཚོད་1་ནང་ལ་ཞུ་བསྡད་ཡག་དེ་འདྲའི་གི་ཨ་ནི་ཕོ་བའི་ནང་ལོགས་ལ་དཀའ་ངལ་མང་པོ་ཞིག་སྤྲད་ཡོང་བ་ཡིན་ན། ང་རང་ཚོ་སློབ་གྲྭའི་ནང་ལོགས་འཛིན་གྲྭ་ཚོགས་དུས་ཙ་ནས་འཛིན་གྲྭ་སྐབས་གཅིག་ལ་ད་དཔེ་ཁྲིད་ཡིན་ནའི་རེད། སློབ་སྦྱོང་ཡིན་ནའི་རེད། ལས་ཀ་ཡིན་ནའི་ག་རེ་བྱེད་ཡིན་ནའི་ཆུ་ཚོད་1་གི་ལས་ཀ་བྱས་ནས་སློབ་སྦྱོང་བྱས་ཡིན་པ་ཡིན་ན། འོ་སྐར་མ་5་དེ་རིང་སྐར་མ་10་ལས་ཀ་བྱས་ཤག་གློད་ཤག་ཡང་སང་ཉིན་ཆུ་ཚོད་1་ལས་ཀ་བྱས་ཤག་སློབ་སྦྱོང་བྱས་ཤག་ཡང་གནངས་ཉིན་ཆུ་ཚོད་ཕྱེད་ཀ་ལས་ཀ་བྱས་ཤག་དེ་འདྲ་བྱེད་དུས་ནི་དགེ་རྒན་ལ་ཡིན་ནའི་དཀའ་ངལ། སློབ་ཕྲུག་ལ་ཡིན་ནའི་དཀའ་ངལ་ཞེ་པོ་འཕྲད་ཡོང་ར། སྤུ་གུ་གཉིས་སློབ་སྦྱོང་ཚད་དང་ལྡན་པ་བྱུང་མ་རེད་པ། དགེ་རྒན་ཁོ་རང་ལ་ཡིན་ནའི་སློབ་སྦྱོང་དེ་མ་ཚད་དང་ལྡན་པ།